དེ་ད་རེས་ང་ཚོ་དེ་ཨ་ནི་རྗེས་མ་བཟོ་སྟངས་སྐོར་ནས་རྗེས་མ་དེ་ག་འདྲ་བཟོ་བ་ཡིན་ན་ར། དང་པོ་དེ་ཨ་ནི་སོ་སོ་གུ་གལ་སྒོ་ཕྱེ། ཨ་ནི་ཕྱེ་ཚར་བའི་རྗེས་ལ་དེ་ནང་ལ་ཇི་མེལ་མནན། མནན་ཚར་བའི་རྗེས་ལ་ཨ་ནི་Buy my Google ལབ་དེ་མནན། དེ་ནས་ཁ་བྱང་གསར་པ་བཟོས་ནས་འདི་Create account ལབ་དེ་ནང་མནན། མནན་ཚར་རྗེས་ལ་Myself བྱེད་རོགས། ཨ་ནི་འདི་ཨང་གྲངས་དང་པོ་དེ་ནང་ལོགས་ལ་ང་ཚོ་སོ་སོའི་མིང་བྲིས་ཡ་བྱས། ཨང་གྲངས་གཉིས་པ་ནང་ལོགས་ལ་སོ་སོའི་ད་ཇི་མེལ་གྱི་ཁ་བྱང་གསར་པ་བཟོས་ར་འོ་འདི་བྲིས་ཡ་བྱས། ཨ་ནི་ཨང་གྲངས་གསུམ་པ་དེ་ནང་ལོགས་ལ་ཨ་ནི་སོ་སོ་གི་ད་གསང་བ་འདྲ་རེད། གསང་བ་འདྲ་དེ་མོ་གཉིས་བྲིས་ར་གང་བྱས་འོ་འདི་བྲིས་ཡ་རེད། གསང་བ་འདྲ་བྲིས་ཚར་བའི་རྗེས་ལ་དེ་ནས་Next སྒང་ནས་བྲིས་ཡ་རེད། ཨ་ནི་དེ་ལ་ད་ང་ཚོ་ཕོན་ནམ་བར་དང་ཨ་ནི་འོ་ལ་ད་ཨི་མེལ་རྒྱག་འོང་། ད་དེ་གཉིས་ག་རེ་ལབ་ཡིན་ན་ད་རྗེས་མ་གལ་སྲིད་ང་ཚོ་གསང་བ་ཨང་གྲངས་དང་འོ་འདི་ཚོ་ང་ཚོ་དྲན་པ་བརྗེད་པ་ཡིན་ན་ཨ་ནི་འདི་སྒོ་ནས་ད་དེ་གཉིས་བརྒྱུད་ནས་ལེན་ཐུབ་རེད། ཨ་ནི་ད་དེ་གཉིས་ཀྱང་གལ་ཆེན་པོ་རེད། དེ་ངེས་པར་དུ་ད་སོ་སོ་ཨི་མེལ་ནི་སོ་སོ་རོགས་པ་ཅིག་ཡིན་ན་འགྲོ་གི་བྱེད་ར། སོ་སོ་ཕོན་ནམ་བར་དེ་ད་སོ་སོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཤོག་འོ་འདི་རྒྱག་དགོས་པ་དེ་བྱས་དེ་ནང་ལོགས་ལ། དང་པོ་དེ་ལ་ད་ཕོན་ནམ་བར་མ་རྒྱག་སྔོན་ལ་དང་པོ་སོ་སོའི་རྒྱལ་ཁབ་ག་བ་ནས་འོ་འདི་ཡི་ད་དར་ཆ་དེ་ནང་མནན། རྒྱལ་ཁབ་བདམས། བདམས་ཚར་རྗེས་ལ་ཕོན་ནམ་བར་མནན། ནས་ཕོན་ནམ་བར་མནན་ཚར་རྗེས་ལ་ཨི་མེལ་མནན་ནས་བྱས་ར། ད་ཡིན་ནའང་ནང་ཨི་མེལ་རྒྱག་ཡ་བྱས། ནས་རྒྱག་ཚར་བའི་རྗེས་ལ་དེ་འོག་ལ་ཅིག་འདུག་འོ་འདི་ད་དེ་སྐྱེས་ལོ་སྐྱེས་ཚེས་དང་ཟླ་བ་དང་ཉི་མ་ག་དུས་འོ་འདི་རྒྱག་ཡ་རེད། དང་པོ་དེ་ད་སུ་ཟླ་བ་དེ་བྱས་ར། གཉིས་པ་དེ་ལ་ཉི་མ་བྱས། ཨ་ནི་གསུམ་པ་དེ་ལ་ཨ་ནི་ལོ་བྱས། ལོ་སྐྱེས་ལོ་ངོ་མ་ག་ཚོད་ཡིན་མིན་དེ་བྱས། འོ་འདི་བྲིས། ཨ་ནི་ད་དེ་འོག་དེ་རེད། ཕོ་མོ་ག་བ་ཡིན་མིན། སོ་སོ་བུ་ཡིན་ན་ཨ་ནི་མེལ་བྱས་ར། བུ་མོ་ཡིན་ན་ཨ་ནི་ཕི་མེལ་ལ་མནན་ར། འོ་འདི་རེད། དེ་ནས་Next མནན་ཚར་བའི་རྗེས་ལ་ཨ་ནི་སོ་སོའི་ལས་ཁང་ལ་ཕོན་ནམ་བར་སྟོན་དགོས་རོ། དེ་ཕོན་ནམ་བར་སྟོན་དུས་ཙམ་པ་ལ་ཨ་ནི་འོག་ལ་Send ལབ་ཡ་འདུག་འོ་འདི་རེད། ད་འདི་མནན་ཚར་བའི་རྗེས་ལ་Send ལ་མནན་ཚར་དུས་ཙམ་པ་ལ་ཨ་ནི་ང་ཚོ་སོ་སོ་གི་སྒང་ལ་ཁ་པར་ལ་དེ་འདྲ་ཞིག་འདུག་འོ་འདི་སྒང་ལ་ཨ་ནི་ཡི་གེ་ཞིག་སླེབས་ཀྱི་རེད། ཡི་གེ་ཨང་གྲངས་དྲུག་ཞིག་སླེབས་ཀྱི་རེད། ཨ་ནི་ཨང་གྲངས་དྲུག་དེ་ཨ་ནི་འདི་སྒང་ལ་ཕར་མནན་ཡ་རེད། མནན་ཚར་བའི་རྗེས་ལ་Next ཞུས། དེ་ནས་ནི་འོག་ལ་ཏིག་ཏག་ཡང་གཉིས་ཡོད་རོ། འོ་འདི་གཉིས་ཏིག་ཏག་བརྒྱབ། Create link སྒང་མནན། དེ་མནན་ཚར་བའི་རྗེས་ལ་ཨ་ནི་Confirm སྒང་མནན། དེ་ནས་ད་ཇི་མེལ་སྒོ་ཕྱེ་དགོས་ར། ཇི་མེལ་སྒོ་ཕྱེ་ཙམ་པ་ད་དང་པོ་Next ལ་མནན། དེ་ནས་OK ཞུས། དེ་ནས་ཞུས་ཚར་བའི་རྗེས་ད་ཁྱེད་རང་ཇི་མེལ་བཟོས་ཚར་རེད། དེ་ཀམ་པ་ནི་གི་ཇི་མེལ་ཅིག་བཏང་ཡོང་རོ། འདི་Open བྱེད་རོགས། ཨ་ནི་དུས་སུ་ནི་ཁྱེད་རང་ཇི་མེལ་བཟོས་ཚར་རེད། ཨ་ནི་ང་ཚོ་ཇི་མེལ་ལས་ཚན་འདི་ང་ཚོ་ཀུ་ཤུ་གི་ID ཡོད་རོགས། Apple ID། ཀུ་རྩ་ཅན་གྱི་ID འདི་ག་འདྲ་བཟོ་དགོས་མིན་འོ་འདི་སྐོར་ལ་ཡིན། ཨ་ནི་ང་ཚོ་ཚང་མ་ཇི་མེལ་ལས་ཚན་ནང་མཇལ་ཡོང་། ཨ་ནི་གལ་སྲིད་ངའི་བི་ཌི་ཡོ་འདིར་ནོར་འཁྲུལ་དེ་འདྲ་ཡོད་པ་ཡིན་ན་ཚང་མ་གིས་ནི་ཀོ་མེན་ཊི་སྒང་བྲིས་རོགས་བྱེད། ཡག་པོ་འདུག་ན་ལའིཀ་སྤྲད་རོགས་བྱེད། Models popping bottles.